མི་གཅིག་མི་ཚེའི་ནང་ལོགས་ལ་ཡ་ཤི་གསོན་ཕུད་པའི་གནས་ཚུལ་ཚང་མ་ཆུང་ཆུང་རེད། གསོན་པོ་ཡིན་པ་ཙམ་གྱིས་བདེ་སྐྱིད་རེད། འཚོ་བ་ཟེར་ཡ་དེ་སྟབས་བདེ་པོ་བྱུང་ན་འགྲིག་གི་རེད། སོ་སོས་སོ་སོ་ཡ་བློ་ཕམ་ཡོང་མ་བཅུག་སུ་དྲན་པ་ཡིན་ནའི་ལས་ཁ་པར་གཏོང་། སུ་ཐུག་འདོད་ཡོད་ནའི་ཐུག་ག་རྒྱུགས། ག་རེ་ཉོ་འདོད་ཡོད་ནའི་ལས་ཉོས། གཉིད་ཤོར་རྒྱག་པོ་འདུག་ན་གཉིད་ཁུག་གྲོད་ཁོག་ལྟོགས་འདུག་ན་ཁ་ལག་ཟོ། ག་དུས་ཡིན་ནའི་ལས་མི་མིག་ནང་ལོགས་ལ་ཡ་འཚོ་བ་སྐྱེལ་ཐབས་མ་བྱེད། དེ་འདྲ་བྱས་ན་དཀའ་ལས་ཁག་རོགས་རེད། མི་མི་ཚེ་ཟེར་ཡ་དེ་ཐུང་ཐུང་རེད། སོ་སོའི་དགའ་པོ་ཡོད་པའི་ལས་ཀ་བྱེད། ག་རེ་ཟེར་ན། རང་གིས་སང་ཉིན་དང་ཆག་སྒོ་ག་རེ་ངའི་ལས་ཡོད་མེད་ཤེས་ཐུབ་ཀྱི་མ་རེད། གྲོགས་ཚོ་ཤུགས་རྒྱབ་ལ། རང་ད་ལྟ་ཅིག་བྱས་ན། མི་ཚེ་ནང་ལམ་ཁ་དཀའ་ལས་ཁག་ཤོས་དེ་གང་འགྲོ་བསྡད་ཡོད་རྒྱུ་རེད། འགག་སྒོ་དེ་སྒྲོལ་ཐུབ་ཡིན་ན་སྐལ་བཟང་པོ་ལེན་པ་དང་གཅིག་པ་ཡིན་གྱི་རེད་ལ། འགག་སྒོ་དེ་ནས་སྒྲོལ་མ་ཐུབ་ན། སྡུག་ཁ་བྱུང་ནས་སོ་སོ་མྱང་དགོས་ཡོད་རྒྱུ་རེད། དུས་ཚོད་དེ་འདྲའི་ལ་ཡ། རང་ལ་ཡ་རོགས་པ་བྱེད་ཐུབ་མཁན་སོ་སོ་མ་གཏོགས་སུ་གང་ཅི་ཡོད་མ་རེད། སྐྱིད་པོ་བྱུང་ནའི་འདྲ། སྡུག་པོ་བྱུང་ནའི་འདྲ། སོ་སོ་མ་གཏོགས་སུ་གང་ཅིག་ཧ་གོ་མ་རེད། སོ་སོས་བདམས་པའི་ལམ་ཁ་འདིའི་སྒང་ལ་ཡ། པུས་མོ་བཙུགས་བྱས་འགྲོ་དགོས་བྱུང་ནའི་ལས། མུ་མཐུད་བྱས་འགྲོ་རྒྱུ་རེད། གྲོགས་ཚོ། ཤུགས་རྒྱབ་ལ། མི་རང་། གལ་སྲིད་རང་ཕུགས་བསམ་ཡོད་པའི་གཞོན་ནུ་ཅིག་ཡིན་ན། མི་གཅིག་གིས་རང་ལ་ཡང་གོ་སྐབས་སྤྲད་སྦྱོང་བརྡར་བྱེད་བཅུག་དུས་རང་གིས་ཕར་ལྷག་བསམ་རྣམ་དག་བྱས་བྱས་ལས་ཀ་བྱེད་དགོས་ད། ག་རེ་ཟེར་ན་ད་ལྟའི་སྤྱི་ཚོགས་འདིའི་སྒང་ལ་ཡང་རང་ལ་ཡང་གོ་སྐབས་སྤྲད་སྦྱོང་བརྡར་བྱེད་བཅུག་མཁན་ཉུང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 ་རེད། བྱས་ཙང་རང་གིས་ལྷག་བསམ་རྣམ་དག་བྱས་བྱས་རྒྱུ་དག་ཡོད་མཁན་མི་བྱེད་དགོས་ད། ཧ་གོ་སོང་ངས་ཨ། བྱས་ན་རང་གད་མོ་ཞིག་བགད་ད། རང་གད་མོ་བགད་དེ་དེ་འདྲའི་སྙིང་རྗེ་ལ། སྦྱིན་པའི་ཕན་ཡོན། སྔོན་མི་སྐྱོ་པོ་ཞིག་གིས་སངས་རྒྱས་ལ་ཡང་ང་དབུལ་པོ་དེ་འདྲ་ཆགས་ཡ་ག་རེ་ཡིན་ན་ཞེས་ཞུ་དུས། བཅོམ་ལྡན་འདས་ཀྱིས་ཁྱེད་རང་གིས་གཞན་ལ་ཡང་སྦྱིན་པ་མ་བཏང་བའི་རྐྱེན་གྱིས་སྐྱོ་པོ་དེ་འདྲ་ཆགས་པ་རེད་གསུངས། མི་དབུལ་པོ་དེས་ང་ཡང་སྦྱིན་པ་བཏང་ཡག་གི་རྒྱུ་ནོར་དཔལ་འབྱོར་གང་ཡང་མེད་ན་ངས་ག་རེ་བཏང་དགོས་རེད་ཅེས་ཞུ་དུས། སངས་རྒྱས་ཀྱིས་ཁྱེད་རང་ལ་ཡང་རྒྱུ་ནོར་དཔལ་འབྱོར་གང་ཡང་མེད་ན་ཡང་སྦྱིན་པ་བཏང་ཐུབ་ཡག་ཁ་ཤས་ཅིག་ཡོད་རེད། དེ་ནི་གདོང་གི་འཛུམ་མདངས་གཞན་ལ་ཡང་བསྟན་ཡག་དང་། ཁ་ནས་གཞན་གྱི་ཡོན་ཏན་བཤད་ཡག་ལུས་ཀྱིས་གཞན་ལ་ཡང་གུས་ཞབས་བྱེད་ཡག་དེ་གས་དེ་རེད་ཅེས་གསུངས་པ་རེད། རང་གི་འཚོ་བ་ལ་ཡང་སྙིང་པོ་མི་འདུག་བསམ་དུས་ལས་ཀ་ག་རེ་ཡིན་ནའི་ལས་བྱེད་ཡག་འདོད་པ་མེད་པ་ཆགས་འགྲོ་རེད། དེ་ག་རེ་ཟེར་ན་རང་གིས་རྒྱུན་རིང་པོ་སོ་སོ་ཡང་འགྱུར་བ་མ་བཏང་ཙང་རེད། ག་དུས་ཡིན་ནའི་ལས་འགྱུར་ལྡོག་མེད་པའི་འཚོ་བ་ཁྲོད་ལ་ཡང་བསྡད་དུས་ཙམ་པ་མི་ཟེར་མཁན་དེ་ག་ལེ་ག་ལེ་ལས་ཀ་གཞན་པའི་བྱེད་ཡག་ནུས་པ་མེད་པ་ཆགས་འགྲོ་རེད། བྱས་ཙང་སོ་སོ་ཡང་འགྱུར་བ་ཞིག་གཏོང་། ཕྱི་ལོགས་ཀྱི་འཛམ་གླིང་ལ་ཡང་ལྟ་ག་རྒྱུགས། ཡང་ན་ལག་རྩལ་གསར་པ་ཞིག་སྦྱོང་། སོ་སོ་ཡང་ཡར་རྒྱས་བཏང་ཡག་ཐབས་ཤེས་བྱེད། སོ་སོ་ཡང་ཡིད་ཆེས་བྱེད། འཛམ་གླིང་འདིའི་སྒང་ལ་ཡང་སོ་སོ་གཞན་པའི་གཅིག་གིས་རང་གིས་བྱེད་མ་ནུས་པའི་ལས་ཀ་དེ་བྱས་རྗེས་རང་གིས་སྐྱེལ་འདོད་ཡོད་པའི་འཚོ་བ་དེ་སྐྱེལ་བསྡད་ཡོད་རེད།